ཨོ་ཚང་མ་ལ་ཞོགས་པ་བདེ་ལེགས་ཡོད། ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཚང་མ་སྐུ་ཁམས་གསལ་ཐང་ཡོད་ཤག་རེད། ད་རེས་རེས་གཟའ་སྤེན་པ་རེད། ད་ང་ཚོ་ང་ད་ལྟ་དེ་ད་ང་ཚོ་ལལ་སྒར་ཚོགས་པ་གི་ད་མོ་ཊ་བཏང་འགྲོ་དུས་ཡོད། ཁ་སང་མོ་ཊ་ཆེ་ཞིག་གླ་ཡོད་རེད་ཡ། ད་མོ་ཊ་དེ་ལེན་ག་འགྲོ་དུས། ཨ་ནི་ཁ་སང་ནས་ཅིག་བི་ལོག་འགྲོ་དམིགས་བསལ་ཅིག་བཟོས་ར་མ་སོང་རོ། ལྷན་རྒྱས་རྣམ་པ་ཚོ་ངའི་སྐུ་གཟུགས་ཞལ་རས་དེ་ཅིག་མ་སྟོན་ན་ཡང་ཚང་མ་ཡི་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་མི་འདུག་ཡིན་ཙང་ཚང་མ་བདེ་བོ་ཡོད་ཤག་རེད། ང་རང་ཡང་བདེ་བོ་བསྡད་ཤག་ཡིན་རོ། ཨ་ནི་གནམ་གཤིས་དེ་དཔེ་ཁྱད་མཚར་བོ་འདུག་ད་རེས་གནམ་གཤིས་ད། གནམ་གཤིས་དེ་འཁྲིག་སྐྱོ་འདྲ་བོ་ཅིག་ཁྱད་མཚར་བོ་འདྲ་བོ་ཆགས་ཤག་ཡ། འོན་ཏེ་འདྲ་བོ་རེད། ད་རེས་ཡིན་ག་རེ་ག་རེ་བྱེད་ཀྱི་ཡིན་མེད་ལྷན་རྒྱས་རྣམ་པ་ཚོ་ལ། དེ་དུས་ཚོད་རག་ན་སྟོན་གིན་སྟོན་གིན་བྱེད་དགོས་ཞུ་ཡ་ཡིན་ཚང་མ། ཨ་ནི་ལྷན་རྒྱས་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་། རྒྱབ་སྐྱོར་ཁ་མ་མ་གནང་རོགས་གནང་ཞུ་ཡ་ཡིན་དོ། ཡུལ་ལྗོངས་དེ་འདྲའི་འདྲ་བ་ད་ཀུ་རུ་ད་ང་དེ་ཚོ་ཁང་པ་སྙིང་རྗེ་མོ་ཞུ་ད་དེ་ཁང་པ་ད། དེ་ཁང་པ་དེ་བཟོ་ལྟ་ག་འདྲ་དེ་དཔེ་སྙིང་རྗེ་མོ་འདུག་ཝའོ་ཌི་ཛའིན་དེ་སྙིང་རྗེ་མོ་འདུག་ཡ། ཡ་ད་ཞོགས་ཀས་དེ་མ་འགྲོ་དེ་ད་ཀུར་ག་ཡན་དེ་སྟོན། མི་ཁ་ཤས་ཡང་ཀུར་ལས་ཡ་མ་ར་ཀུར་དྲན་གི་ཡོད་གི་ད། ཀུར་དྲན་ན་ཀུར་ག་ཅིག་ཁང་པ་ཟུར་དུ་དེ་སྟོན་གི་དེ་ཞོགས་ད། བཟོ་ལྟ་དེ་ཚོ། དེ་ཟམ་པ་དེ་དཔེ་སྙིང་རྗེ་མོ་རེད་ཡ། ཟམ་པ་དེ་གསར་པ་རེད། ཀུར་གྱི་ཟམ་པ། ད་ཆུ་དེ་ཟེར་ཤུགས་ཆེན་པོ་ཟེར་ཆུ་སྟོན་ད། ཆར་པ་ཡེ་མང་པོ་རྒྱག་སོང་ཁ་ཅིག་ཆུ་ད་ད་མ། ཆར་པ་ཁ་སང་ཡེ་ཤུགས་ཆེན་པོ་རྒྱག་སོང་ར་ཆུ་དེ་ཚོ་ད་ད། འདི་ཚོ་དེ་ཧོ་ཊེལ་ཀུར་རེད་ཡ། ཧོ་ཊེལ་ཀུར་བྱས། འདི་ནི་མར་འགྲོ་རེད་ཟམ་པ། ཟམ་པ་དེ་དཔེ་ཉམས་པ་བཟོས་སོང་ཁོ་ཚོས་ཡ། ཟམ་པ་དེ་དཔེ་ཆེན་པོ་བྱས། སྔོན་མ་འདི་ནི་མ་ཟམ་པ་ཡོད་མ་རེད་ཡ། འདི་ནི་ཡང་ཟམ་པ་བཟོས་སོང་། ཕ་གི་མི་གཅིག་དང་ཕིཤ་ཉ་གཅིག་དེ་ཤ། ཟམ་པ་ཡེ་ཞིམ་ཡག་པོ་བཟོས་ད། ཟམ་པ་ར་ལྕགས་དེ་བཀྱག་དང་ཚང་མ་ཟམ་པ་ཡ་དཔེ་ཉམས་པ་ར། འདི་ག་མོ་ཊ་འགྲོ་ཆོག་མ་རེད་ཡ། ཡང་མོ་ཊ་འགྲོ་འགྲོ་བྱས་ན་པུ་ལི་སི་འཇུ་ར་ད། ཁ་ཤས་ཧ་མ་གོ་བྱས་ལམ་ཁ་དེ་མོ་ཊ་བཏང་འགྲོ་གི་རེད་བ། འོ་འདི་ཞུ་ཡ་ཡིན། ཆུ་འདི་ཚོ་ད་དེ། ཆུ་འདི་ཚོ་དེ་འདྲ་རེད་ད། ད་ཡུལ་ལྗོངས་ད་དེ་ག་འདྲའི་སྐྱིད་ཉག་ག་འོ་ད་ཆུ་འདི་ཚོ་ད་ད། ད་འདི་མི་དེ་དེ། ཀོ་དེ་རི་མོ་དཔེ་ཡག་པོ་བྲིས་ཤག་ཡ་ཧོ་ཡི་ད། རི་མོ་འདི་སེང་ཚ་བོ་བྲིས་ཤག་ད། ད་ག་འདྲ་རི་མོ་ཡག་པོ་བྲིས་ཤག་ད། རི་མོ་ཡག་པོ་བྲིས་འདུག་ནས། འདི་ལ་ཤ་འདྲ་བོ་ཡིན་ན་ཤ་ཁང་འདི་ཚོ་ཡག་པོ་འདུག་ཚོང་ཁང་ཁ་ཆེ་གི་ཚོང་ཁང་རེད། ཤ་འདི་ཚོ་ད། ཤ་འདི་ཚོ་ཡག་པོ་ར་རེད་ད་དེ་ལ། འདི་ནི་ཕ་ཆེ་ད་དེ་རྒྱ་ས་ལ་བར་ཟུར་ཅིག་ལས་རེད་བས་སྟབས་རེད། སྔོན་མ་ངའི་ཁང་པ་དེ་ཕ་གི་ཡོད་རེད་ཡ། ཕ་གི་སྒང་། ཕ་གི་སྒང་ལ་ངའི་ཁང་པ་ཡོད་རེད། དེ་ལ་འདི་ཁང་པ་འདི་ཚོ་ཡག་པོ་འདུག་ཡ། ཁང་པ་སྙིང་རྗེ་མོ་འདུག་དེ། ཁང་པ་ར་ཡོད་དེ་སྟབས་ཟེར་ནས་ཡ། འོ་འདི་འགྲོ་རེད་ཤག་ད་འདི་ནི་ཕར་འགྲོ་དེ་ད་མོ་ཊ་མ་མ་བཞག་བཞག་ཡ། མོ་ཊ་ཆེན་པོ་འབྱོར་ད། འདི་ལ་ཁ་ཆེ་གི་ཚོང་ཁང་ཅིག་རེད། དེ་ཁ་ཆེ་ཚོང་ཁང་དག་དེ་ཤ་འདྲ་བོ་དང་ཡང་ག་རེ་དགོས་ན་ཡོད་ད། ཁ་ཆེ་ཚོང་ཁང་ཅིག་ཡོད་རེད། ཁ་ཆེ་པོ་ཅིག་ཚོང་ཁང་ཡོད་རེད་འདི་ལ། དེ་འདྲའི་འདྲ་བོ་རེད། ད་དེ་མ་འགྲོ་དེ་ཡ་ད་དེ། ཞོགས་ཀས་ཞོགས་ཀས། ཞོགས་ཀས་ཞོགས་ཀས་རླུང་བུ་དེ་ཞོགས་པ་སྔ་པོ་ལངས་ནས་དཀོན་མཆོག་ལ་ཕྱག་གསུམ་འཚལ། ཞོགས་པ་སྔ་པོ་ལངས་ནས་དཀོན་མཆོག་ལ་ཕྱག་གསུམ་འཚལ། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཚིག་གསུམ་སྐྱོར་དང་། པཱ་ལགས་ཁ་ལས་ཞུ་བ། ཨ་མ་ལགས་ཁ་ལས་ཞུ་བ། ཐུགས་སེམས་སྐྱོ་བ་མ་གནང་། མགྱོགས་ནས་མྱུར་དུ་མཇལ་ཡོང་། ང་དང་ང་རང་གཅིག་པའི་ལམ་འདི་ཧ་ཅང་བདེ་མོ་ཡིན། གཅེས་པའི་ལས་ལ། ད་འདི་ལ་ཕེ་སི་བཙུགས་ཡིན་ས་རེད། ཕེ་སི་ད་ཁོང་ཚོ་ཁུར་ཡག་པོ་ཞིག་བརྒྱབ་འདུག་ད་རི་དེ་ཚོ་ད། ཁུར་ཡག་པོ་བརྒྱབ་བྱས་ད་འདི་ལ་ཕེ་སི་ཡོད་ས་རེད། ད་རྗེས་མ་གཟའ་སྤེན་པ་ཉི་མ་ལ་ཡང་སྐུ་ལ་གཟིགས་ལང་རེད་འདུག་ད། ཨོ་མེ་ཏོག་ད་མེ་ཏོག་དཀར་པོ་སྙིང་རྗེ་མོ་ཞིག་སྐྱེས་ཤག་ད་ད་མ་མ། ལམ་ཁ་འགྲོ་འགྲོ་ར་མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་ཤག་དེ། ཝའོ། ཨོ་ཡ་ད་འགྲོ་དེ་ད་ད་འདི་ལས་མ་སེ་ཨོ་སྤྲོ་ད། ཨོ་ད་ད་མ་སོ་ཚང་མ་ཐང་འགྲོ་ཆེ་དེ་ཞིག་ད་ཨོ་ཁ་ཡི་ཟེར་ན་ཚོགས་པ་གི་ཁ་སང་མོག་མོག་བཟོས་ཉི་མ་དེ་ཁྱེར་རོ། ཉི་མ་ཉིན་གང་མོག་མོག་རོ་བཟོས། ཁ་ཉིན་གང་དགོན་པ་ནས་རོགས་པ་བྱས་མ་ད་ཁོ་ཉི་མ་ཉིན་གང་། ཆུ་ཚོད་12་ཙམ་ལ་མཚམས་མ་སོང་སོ་ཚང་མ་ཐང་འགྲོ་ཆེ་དེ་ཞིག་ཨ་ནི་བི་ཌིའོ་རོ་དེ་ནས་ཤུ་ཡ་ཤུ་གོ་སོང་ཤུ་ཡ་འགྲོ་ར་མ་སོང་ར། དེ་ཡིན་ཙང་ཚང་མ་ལ་ནི་དེ་རིང་ཉིན་མོ་དེ་ཨ་མའི་ཉིན་མོ་རེད། ད་ང་རང་གི་ཨ་མ་ཨ་མ་ཚེ་རིང་སྒྲོལ་མ། ཨ་ནི་ལོ་100་བར་དུ་བདེ་བར་བཞུགས་ཟེར་ནས་ཨ་མ་ཉིན་མོ་ལ་སྐྱིད་པོ་བཏང་ཞུ་ཡ་ཡིན། ཨ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཨ་མ་ཚང་མ་ལ་Happy Mother Day ལབ་ཡ་ཡིན་རོ། ཨ་ནི་ད་རིང་དམིགས་བསལ་གྱི་བརྙན་ཐུང་འགྲོ་ཟེར་ར་མ་སོང་། ཁ་སང་ལྷག་མ་དང་ད་རིང་གཉིས་ཀྱི་ཆ་ལ་བསྡོམས་ནས་བླུགས་ཡ་ཡིན་རོ། ཨ་ནི་ཨ་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་མ་ཚང་མ་སྐྱིད་པོ་བཏང་ཞུ་ཡ་ཡིན། ཚང་མ་ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་བ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། Bye bye.